ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་། དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ད་ས་ཁང་གཉིས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན། ད་ལྟ་བར་དུ་ལྟ་དུས་གློག་འཕྲིན་ཁང་དེ་གཉིས་གཉིས་ཀྱིས་སྤྱིར་བཏང་དེ་ནང་ལོགས་ལ་ལས་བྱེད་རེ་ཟུང་ཅིག་ལྷག་བསམ་རྣམ་དག་བོད་དོན་ཐོག་ལ་སེམས་ཤུགས་ཡོད་མཁན་ཡོད་རེད་དེ། ལས་བྱེད་རེ་ཟུང་ཅིག་གིས་ཞབས་ཞུ་བའི་ཐོག་དུས་ཚོད་རྫོགས་ བོད་ནང་ལོགས་ལ་ཡ། ཕར་བོད་དོན་ཁྱབ་བསྒྲགས་བྱེད་ཡ་ལས་བཙན་བྱོལ་ནང་གི་རྙོག་དྲ་ཙི་གེ་ཙ་ག་དེ་ཕར་ཐད་གཏོང་བྱས་པའི་ངན་འདྲ་པོ་ཅིག་ཚོར་གི་འདུག་ཟེར། མ་འོངས། རླུང་འཕྲིན་ཁང་ཟེར་དེ་མང་གཙོ་ཀ་བ་བཞི་པ་ཅིག་རེད། མང་གཙོ་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་། སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཆ་ཆུ་སྤྱི་འཐུས་ཆགས་པ་རེད། ཀུན་སློང་ལ། འབྲེལ་ཡོད་རླུང་འཕྲིན་ཁང་ད་སྤྱི་བཏང་བོད་པའི་སྤྱི་ཚོགས་ག་བ་ཅིག་རོགས་སྐྱོར་དེ་གི་དོ་ཕོག་འགྲོ་གི་ཡོད་པ་ཡིན་ནའི་གང་མང་མང་ཅིག་ལ་ཡང་འབྲེལ་བ་བཞག་ཡག་འབད་བརྩོན་ཞུས་པ་ཡིན། ཨ་ནི་གནས་ཚུལ་འདི་བྱུང་བའི་རྗེས་ལ་VOAལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་ག་རེ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་སྐད་ཆ་དྲིས་པའི་སྐབས་ལ། VOAལ་སྐབས་དེ་དུས་སྤྱི་ཡོངས་ནས་ད་ལྟ་ཨ་མི་རི་ཀའི་སྲིད་གཞུང་གིས་ཨ་ནི་གཞུང་བསྐོས་ལས་བྱེད་ས་ཡ་2ལ་ཨ་ནི་ད་ལྟ་དགོངས་པ་ཞུས་ན་ཞུས་པ་རེད། ཟླ་བ་རྗེས་ཀྱི་གླ་ཆ་སྤྲད་ཀྱི་རེད། དེ་མིན་ན་མ་འོངས་པ་ཕུད་དགོས་བྱུང་བ་ཡིན་ན་ཐོབ་ཐང་གང་ཡང་མེད་པ་ཆགས་ཀྱི་རེད་ཟེར་ཡ་དེ་གི་ཆ་རྐྱེན་གྱི་འོག་ནས་Voice of Americaགི་ལས་བྱེད་ཚོ་གཞུང་བསྐོས་ལས་བྱེད་ནང་ལ་ཚུད་ཀྱི་ཡོད་རེད། ཨ་མི་རི་ཀའི་གཞུང་བསྐོས་ལས་བྱེད་ནང་ལ་ཚུད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་ཡ་ཡི་གེ་འདི་འབྱོར་ཤག་འདི་འབྱོར་ནས་ཕལ་ཆེར་ལས་བྱེད་གཉིས་ཤིག་གིས་མ་གཏོགས་དང་དུ་བླངས་མི་འདུག་དེའི་སྔོན་ལ་ཡ་ལས་བྱེད་དྲུག་ཞིག་སྤྱི་བཏང་གི་ཉུང་རུ་ཕྱིན་པ་རེད། ཁ་ཤས་ཆོད་གན་སྒང་ལ་ཡོད་ཤག་པ་བཞི་ཞིག་དེ་ཚོ་ཉུང་རུ་བཏང་ཡོད་རེད། འདུག་བྱས་ནས་ད་ད་ལྟའི་དུས་ཚོད་ལ་Voice of Americaནང་ལོགས་ལས་བྱེད་20ཙམ་ཅིག་འདུག་བྱས་ནས་ཡོད་རེད། ད་དེ་ནས་གནས་ཚུལ་འདི་འདུག་བྱས་ནས་ལྷག་པ་རེད། དེ་ནས་Radio Free Asiaལ་སྐད་ཆ་དྲིས་པའི་སྐབས་ལ་ཁོང་ཚོའི་སྐོར་ལ་གང་ཡང་གོ་ཡ་མི་འདུག་བྱས་ནས་དེ་གསུངས་བསྡད་ཀྱི་འདུག་ད་བདུན་ཕྲག་སྔ་མ་དེ་སྔོན། བདུན་ཕྲག་ད་ཉི་མ་བདུན་ཞིག་གི་སྔོན་ལ་རེད། ཉི་མ་ལྔ་དྲུག་སྔོན་ལ་དེའི་སྐོར་ལ་གང་ཡང་གོ་ཡ་མི་འདུག་བྱས་བྱས། ད་ཐོབ་དེ་སྒང་ལ་ནི་DOGEགི་ད་ལྟ་Department of Government Efficiencyཟེར་ཡ་དེ་གི་Radio Free Asiaགི་འགྲོ་སོང་ད་འདི་ང་ཚོ་བོད་པའི་ཚན་པ་གཅིག་པུ་མ་རེད། Radio Free Asia སྤྱི་ཡོངས་ཀྱི་ཁྱོན་ཡོངས་ནས་འགྲོ་སོང་འདི་ཟླ་བ་གཅིག་རིང་ལ་བཀག་སྐྱིལ་བྱས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ལས་བྱེད་ཚོ་ད་ཨིན་ཇིའི་ཚིག་ནང་ལོགས་ལ་furloughཟེར་ཡ་དེ་བེད་སྤྱོད་བཏང་གི་འདུག་ཨ་ནི་གུང་སེང་བཏང་པ་རེད་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་གི་སྐད་ཆ་འདུག་འདི་ཟླ་བ་གཅིག་རིང་ལ་ཡ་རེད་ཟེར་ལབ། ད་འདིའི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་སུ་གཅིག་གིས་གནས་སྟངས་རྒྱུས་གང་ཡང་ཡོད་མ་རེད། དེ་དང་མཉམ་དུ་ག་རེ་ལབ་ཀྱི་འདུག་ཟེར་ན། Radio Free Asiaགི་དབུས་ལས་ཁུངས་ནང་ལོགས་ལ་ལས་བྱེད་ཁ་ཤས་ཅིག་བཞག་མདོག་ཁ་པོ་རེད། ཨ་ནི་ས་གནས་ལས་བྱེད་ལྷག་མདོག་ཁ་པོ་རེད་ཟེར་ཡག་ཡང་འདི་འདྲའི་འདང་བྱས་བཏང་བ་རེད། གང་ལྟར་གཟའ་པ་སངས་ཀྱི་ཉིན་མོ་དེ་ཨ་ནི་སྲིད་འཛིན་གྱི་བཀོད་ཁྱབ་ཅིག་ཕེབས་ནས། འཛིན་སྐྱོང་བཀོད་ཁྱབ་ཅིག་ཕེབས་ནས་དེའི་ནང་ལོགས་ལ་Radio Free Asiaདང་Voice of Americaབྱས། ཨ་ནི་སྒྲིག་འཛུགས་གཞན་པ་དེ་འདྲའི་Radio Cubaཟེར་ཡག་དང་། Radio Free Europeཟེར་ཡག་དང་། Radio Middle Eastཟེར་ཡག་དང་། ཨ་ནི་Wilson Centerཟེར་ཡག་དང་། ཚོང་པ་སྡེ་ཁག་ཆུང་ཆུང་ལ་ཡང་རོགས་སྐྱོར་བྱེད་མཁན་གྱི་ཚོགས་པ་གང་ལྟར་ཁག་བདུན་ཞིག་འཛིན་སྐྱོང་བཀོད་ཁྱབ་འདིའི་སྒོ་ནས་སྒོ་བརྒྱབ་ཡག་གི་བཀོད་ཁྱབ་ཅིག་འདུག་སེ་སླེབས་པ་རེད། ད་རླུང་འཕྲིན་ཁང་དང་འབྲེལ་བའི་ཐོག་ནས་ངས་ཁ་སང་བཀའ་མོལ་མང་པོ་བྱུང་ཚར། ངས་བསྐྱར་ལྡབ་ཞུ་གི་མེད། ཡིན་ནའི་འདི་གནད་འགག་ཆེན་པོ་ཅིག་དང་། ལྷག་པར་དུ་ང་རང་ཚོའི་སྒྲིག་འཛུགས་འདི་དམངས་གཙོའི་སྒྲིག་འཛུགས་ཡིན་དུས། གསར་ཁང་དང་གསར་འགོད་པ་འདི་དམངས་གཙོའི་ཀ་བ་བཞི་པ། ད་ནང་བཞིན་2024གི་བོད་རྒྱ་འབྲེལ་མོལ་གྱི་གྲོས་འཆར་ཁྲིམས་ཡིག་ནང་ལ་ཡ་ཅིག་རྒྱ་ནག་གིས་བོད་དོན་དང་སྐྱབས་མགོན་རིན་པོ་ཆེའི་ཐོག་ལ་ཡ་ལོག་བཤད་བྱེད་ཡས་ཀྱི་ཆེད་དུ་ལ། ལོག་བཤད་བྱས་པ་དེ་ལ་ཡ་ཨ་ནི་དངོས་ཡོད་གནས་ཚུལ་དེ་གསལ་བཤད་བྱེད་ཡས་ཆེད་དུ་ལ་ཡ་ཅིག་རོགས་དངུལ་དང་རྒྱབ་སྐྱོར་ག་ལ་གང་ཙམ་ཞིག་གནང་ཡོད་རེད། དེ་ཡིན་དུས་སྒང་ལ་དེ་གནད་འགག་དེ་འདྲ་ཅིག་ཆགས་དུས་སྒང་ལ་ཡ་ཁ་སང་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་འདི་ཐོག་ལ་མུ་མཐུད་བྱས་འབད་བརྩོན་གནང་གི་ཡོད་བཀའ་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། མུ་མཐུད་བྱས་གནང་རོགས་གནང་ཞུ་ཡས་གཅིག་དང་། ཕྱག་སྦྲེལ་སྤྱི་འཐུས་ང་གཉིས་ལ་ཆ་བཞག་པ་ཡིན་ན་ཕར་ནས་ཚུར་འབྲེལ་བ་གནང་མཁན་བྱུང་སོང་། ཅིག་འབྲེལ་ཡོད་ཁག་ལ་ཡ་འདུག་སེ་བྱས་འབྲེལ་བ་བྱེད་རོགས་ཅེས་སྙན་ཞུ་ཕུལ་རོགས་ཅེས་གསུང་གི་འདུག་ད་རང་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡས་གཅིག་དང་། ད་ས་ཁང་གཉིས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཞུ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། གསར་ཁང་དེ་གཉིས་ཐོག་མར་བཙུགས་པའི་སྐབས་སུ་དམིགས་ཡུལ་ཆེན་པོ་རེད་ལ་ལས་དོན་ཡག་པོ་བསྒྲུབས་ཡོད་རེད། དེ་ལ་ལྟ་ན་ད་རེས་སྒོ་བརྒྱབ་ཡ་དེ་གཏམ་ངན་རེད། ཡིན་པ་ཡིན་ན་བར་སྐབས་གཅིག་ནས། དེ་ནས་དེའི་ལྷན་ཁང་གསར་ཁང་དེ་གཉིས་དེ་དཔེ་དུ་རོགས་ཚོགས་དང་ཨ་རི་ནས་རག་གི་ཡོད་མདོག་མདོག་གི་རྣམ་པ་ཅིག་གི་ཐོག་ནས། ང་ཚོའི་སྤྱི་ཚོགས་ཀྱི་ཐོག་ལ་རྙོག་དྲ་ཅིག་ག་བ་ཡོད་པ་ཡིན་ན་དེའི་ནང་འཛུལ་བྱས་ནས། བོད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གནད་འགག་ཡོད་རྒྱུ་གི་གསར་འགྱུར་མང་པོ་ཅིག་རྩ་བ་ཉིད་ནས་མིག་བཙུམ་ནས་མ་གཡུག་བྱས། མ་གཡུག་ནས་མ་བཀོད་བྱས། རྙོག་དྲ་ཡོད་ས་ང་ཚོ་མ་བསམ་ན་ཅིག་ཤ་རུལ་བ་ལ་འགྲངས་པ་འཁོར་བ་ནང་བཞིན་བྱས་ནས་ང་ཚོ་རྙོག་དྲ་འདྲ་ཅིག་སླེབས་པའི་ཁ་ཐུག་ལ་ད་ན་ནིང་གཞེས་ནིང་ང་ཚོ་དེ་ལ་རྙོག་དྲ་ཕྲན་བུ་སླེབས་ཏེ་ལྟ་དེ་ཕྱི་ལོགས་ལ་མ་ག་འདྲ་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཡོང་དེ་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་ཆགས་ཀྱི་འདུག་མ་གཏོགས་དེ་བོད་ཕྱི་ནང་གཉིས་ཀྱི་བར་དུ་མདུད་པ་རྒྱག་ཡ་ཅིག་གསར་ཁང་དེ་གཉིས་ཆགས་མ་སོང་། དེ་འདྲ་ཡིན་ཙང་ང་རང་སྒེར་ངོས་ནས་ན་སྐབས་དེ་ནས་བཟུང་སྟེ་གསར་ཁང་གཉིས་ཀྱི་བཅར་འདྲི་དང་ལེན་བྱས་ཞུས་མེད། དེ་ཙམ་དུ་མ་ཟད་ད་ང་ཚོ་ཚང་མས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་སྐབས་གཅིག་ལ་བཀའ་མོལ་ག་རེ་གནང་ཤག་གསར་ཁང་འདི་གི་གནས་ཚུལ་དེ་ག་བ་སྐྱེལ་གྱི་ཡོད་མེད་ཧ་གོ་གི་མི་འདུག་དེ་འདྲ་ཡིན་ཙང་ང་དང་ངའི་བཀའ་ཤག་གིས་གསར་ཁང་དེར་འབྲེལ་བ་བྱས་མཚམས་བཞག་ཡིན་ཟེར་བཀའ་མོལ་ཅིག་བྱུང་ཡོད་རེད། བྱས་ཙང་དེ་བཀའ་མོལ་དེ་བྱུང་བ་དང་ང་རང་དངོས་སུ་གནས་སྟངས་དེ་ཐུག་ཡོང་པའི་གནས་སྟངས་ག་བ་ལ་བལྟ་བ་ཡིན་ན་གསར་ཁང་དེ་གཉིས་དེ་ད་ལྟའི་གི་བྱེད་སྟངས་དེ་ལ་ལྟ་ན་ང་ཚོ་བོད་ལ་ཕན་ཐོགས་ཡག་ཚབ་ལ་གནོད་སྐྱེལ་ཡག་ཅིག་རེད་ཤག་མ་གཏོགས་ཕན་ཐོགས་གི་མི་འདུག་དེ་ཡིན་ཙང་སྒོ་བརྒྱབ་པ་དེ་ལ་དགའ་བསུ་ཞུ་གི་ཡིན། ཡིན་པ་ཡིན་ན་སྙིང་རྗེ་ལས་ཀྱི་སྣེ་མོ་བ་ཁ་ཤས་ལ་དཀའ་ངལ་འཕྲད་ཡོད་པ་དེ་ལ་གདུང་སེམས་མཉམ་སྐྱེད་ཡོད། ཡིན་ན་ཡང་དེའི་ཆེད་དུ་རྩ་དོན་ལ་འཐུས་ཤོར་ཆེན་པོ་འགྲོ་ཡ་དེ་ལ་རིན་ཐང་འདྲ་བོ་དེ་ཉམས་གི་མི་འདུག་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་གསར་ཁང་གཉིས་སྒོ་རྒྱག་ཡའི་སྐོར་ལ་མང་པོ་བཤད། སྤྱིར་བཏང་དེ་ང་ལ་སྒོ་རྒྱག་པ་ལ་བློ་ཕམ་ཡོང་བ་ཞིག་འདུག་ཡོད་པ་ལ་དགའ་བསུ་བྱེད་མཁན་ང་དང་ཡོང་མེད། མེད་པའི་རྒྱུ་མཚན་ཅི་རེད་ཟེར་ནས་ད་འདིའི་ནང་ལོགས་ལ་དགོས་དུས་བྱ་མི་དགོས་པའི་སློང་བཟོ་མཁན་གྱི་བྲིས་འདུག་ཟམ་གདོང་རིན་པོ་ཆེའི་དགོངས་པ་རེད། སྤྱིར་བཏང་མེད་པ་ལས་ཡོད་པ་དགའ་གི་རེད། ཡོད་ན་ཚད་ལྡན་དགོས་པ་དེ་ཁོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་དགོངས་པ་རེད། དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེའི་བཀའ་ཤག་དེའི་སྐབས་ལ་དེ་དུས་གསར་འགྱུར་ལ་ངོས་ལེན་རྩ་ནས་མ་བྱས་གནད་དོན་བྱུང་ཡོད་རེད། སྐབས་དེ་དུས་དྲིན་དྲན་བྱས་མ་ན་ད་ལྟ་བཀའ་15་དང་16་སྐབས་ལ་དྲིན་དྲན་ཐེབས་ང་ཚོ་མཁྱེན་ས་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཡང་དྲ་ལམ་དེ་ཚོ་ལ་བཀའ་རྒྱ་ཕབ་བསྡད་ཡོང་ཡོད་རེད། ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་ལས་བྱ་གཅིག་པོ་འདི་ནང་གི་ཚད་མ་བཟུང་བ་ཙམ་མ་ཡིན་པ་དྲ་ལམ་དེ་ཚོ་ལ་ཡང་བཀའ་རྒྱ་ཕབ་བསྡད་ཡོང་ཡོད་རེད། དེ་ཚོ་ཡང་མཁྱེན་དགོས་རེད་དྲན་གྱི་འདུག་འདི་ལ་ཡང་གསུང་མཁན་བྱུང་སོང་། ཨ་རི་ལ་ཡོད་པའི་ང་རང་ཚོ་གི་བོད་པའི་གི་རླུང་འཕྲིན་ཁང་གཉིས་སྒོ་རྒྱག་ཡོང་གི་ཡོད་རེད། སྤྱིར་བཏང་སོ་སོ་རང་ཉིད་འདྲ་པོ་ཅིག་ཡིན་ན། སྒོ་རྒྱག་གི་འདུག་ཟེར་ནས་དགའ་བསུ་ཞུ་མཁན་དེ་མིན། སྤྱི་ཡོངས་ཀྱི་ས་གནས་བཏང་དུས་སྒང་ལ་ང་ཚོ་ལས་ཀ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ཅིག་བོད་ལ་དང་པོ་ཅིག་ཡོད་རེད། ཙི་ཙི་ལ་ངན་བྱས་ནས་ཁང་པ་མི་འདྲ་བཏང་རྒྱུ་ཡོད་མ་རེད་ད་ཟེར་ཡ་དེ་རེད། ཡིན་པས་ནས་ད་རིང་རིགས་གཅིག་གིས་གཏམ་བཟང་ཡིན་ཟེར་ནས་གསུང་གི་ཡོད་རེད། གསུང་དགོས་པའི་རྒྱུ་མཚན་ཡོད་རེད། ཨ་རི་ལ་ཡ་ལོ་སྔ་མ་སྲིད་སྐྱོང་ལ་དྲི་བ་བཀོད་པའི་སྐབས་ལ་ཡ་རྣམ་པ་ཚོ་ངས་མིང་སྨོས་མི་དགོས་པ་བྱས། སྲིད་དབང་སྒེར་གཅོད་པ་རེད་ཟེར་ནས། སྲིད་དབང་སྒེར་གཅོད་པ་སུ་རེད་ཟེར་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་ཟེར་ནས། སྲིད་དབང་སྒེར་གཅོད་པ་དགྲ་བོ་རྒྱ་དམར་ལས་སྡུག་ཟེར་ཚིག་སྤྱི་འཐུས་ལྷན་ཚོགས་ལ་ཡ་བེད་སྤྱོད་གཏོང་མཁན་ཨ་རིའི་རླུང་འཕྲིན་ཁང་དེ་ཚོ་ལ་བྱུང་ཡོད་རེད་ལ། དེ་གི་རྗེས་ལ་དེ་ལས་ལས་བྱེད་ཅིག་གིས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལས་འགུལ་སྤེལ་ཡ་དེ་འགྲོ་གྲོན་འཕྲོ་བརླག་རེད། ཟེར་ཟེར་དེ་འདྲས་བྱས། གཉིས་ལ་ནི་ང་གངས་ཅན་ཆོས་ཚོགས་སླེབས་ཡ་དེ་ལོ་སྔ་པོ་མ་རེད། 2016་ལོ་ལ་སླེབས་པ་ཡིན། ད་ལྟ་བར་དུ་ལྟ་དུས་རླུང་འཕྲིན་ཁང་དེ་གཉིས་གཉིས་ཀྱིས་སྤྱིར་བཏང་དེ་ནང་ལོགས་ལ་ལས་བྱེད་རེ་ཟུང་ཅིག་ལྷག་བསམ་རྣམ་དག་བོད་དོན་ཐོག་ལ་སེམས་ཤུགས་ཡོད་མཁན་ཡོད་རེད་དེ། ལས་བྱེད་རེ་ཟུང་ཅིག་གིས་ཞབས་ཞུ་གི་ཐོག་དུས་ཚོད་རྫོགས་ སོང་། བོད་ནང་ལོགས་ལ་ཡ་ཕར་བོད་དོན་ཁྱབ་བསྒྲགས་བྱེད་ཡ་ལས་བཙན་བྱོལ་ནང་གི་རྙོག་དྲ་ཙི་གེ་ཙ་གེ་དེ་ཕར་ཐད་གཏོང་བྱས་དེ་ངས་འདྲ་པོ་ཅིག་ཚོར་གི་འདུག་ཟེར། མ་འོངས་པ་ལ་ཡ་རྣམ་པ་ཚོ་གིས་དེ་བསྐྱར་གསོ་ཐུབ་དུས་སྒང་ལ་དེ་ཚོ་དགོངས་པ་ཆེན་པོ་ཅིག་བཞེས་དགོས་ཀྱི་འདུག་རྩ་བའི་ཨ་རིའི་གཞུང་གིས་ཡང་རླུང་འཕྲིན་ཁང་དེ་ཚོ་ཕྱོགས་ལྷུང་རེད་ཤག་ཏག་ཏག་འགྲོ་གི་མི་འདུག་ཟེར་ནས་སྒོ་རྒྱག་འདྲ་བྱེད་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དེ་ཞུ་ནོར་ན་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་རྩ་བའི་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པའི་སྐབས་ལ་ཁ་ཐུག་ཞུ་དགོས་བསམ་སྟེ་ལས་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་གནང་ཡག་གི་གོ་སྐབས་ཅིག་ཡོད་པ་སོང་ཙང་ངས་ཞུས་མེད། ཡང་དེའི་ནང་ནས་བཀའ་མོལ་འཕྲོས་འགྲོ་གི་རེད་བསམ་བྱུང་། ཕྱག་སྦྲེལ་སྤྱི་འཐུས་ཀྱིས་ད་ལྟ་བཀའ་མོལ་གཅིག་དེ་ཨ་རིའི་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་ན་ང་དགའ་སོང་གསུངས་པ་རེད། འདི་གི་སྒང་ལས་དོན་མ་བཞག་ཡིན། དཔལ་ལྡན་ཚོགས་གཙོ་མཆོག་བྱུང་ན་ནི་འདི་བཀའ་མོལ་འདི་གྲོས་ཚོགས་ར་བ་གི་དེབ་ཐེར་ནས་མར་ཕྱིར་འཐེན་གནང་རོགས་ཞེས་ཞུ་བའི་རྒྱུ་མཚན་བཤད་ཀྱི་ཡིན་རོ། ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་ཟེར་འདི་མང་གཙོའི་ཀ་བ་བཞི་པ་ཅིག་རེད། མང་གཙོའི་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194་གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་། སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་སྦྲེལ་སྤྱི་འཐུས་ཆགས་པ་རེད། ཀུན་སློང་ལ་དོགས་པ་ཆེ་མེད། ཕྱག་སྦྲེལ་སྤྱི་འཐུས་དངོས་གནས་ཀུན་སློང་དོགས་པ་མེད། ད་ངོ་ཡང་ཤེས་ཀྱི་ཡོད། ངའི་སྤུན་ཀྱག་གི་གྲྭ་ཚང་གཅིག་པ་རེད་ཤག་ཡིན་པ་ཡིན་ནའི་ད་ལྟ་སོ་སོས། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཟེར་ན་ལུང་མང་པོ་དྲངས་སོང་། ལུང་མང་པོ་དྲངས་སོང་རེད་བ། ལུང་དྲངས་ནི་དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་ཞུ་བ་ལུང་དྲངས་སོང་རེད་བ། ལུང་དྲངས་ཡ་ཡིན་པ་ཡིན་ན་ཞི་མིའི་སྲིད་རྩེ་དེ་ལ་ལུང་དྲངས་ཡ་ཡོད་རེད། ཇི་ལྟར་ཡིན་དུས་ད་རྡོག་རྡོག་དེ་ག་རེ་ཡིན་ལབ་པ་ཡིན་ན་བྱུང་ན་བཀའ་མོལ་དེ་མར་ཕྱིར་འཐེན་གནང་ན་ཡག་པོ་ཡོད་རེད། སོ་སོ་སོ་གི་གཟི་བརྗིད་རེད། ལའོ་ལའོ་ད། ཨ་ནི་ས་འཐུས་སྤྱི་འཐུས་ག་རེ་དེ་ཚོགས་གཙོ་མཆོག་ནས་འདི་མར་ཕྱིར་འཐེན་གནང་ཐུབ་ན་ཡག་པོ་འདུག་དེ་ཚོ་གྲོས་ཚོགས་ནང་གནས་ཀྱི་དེབ་ཐེར་ནང་གནས་ཀྱི་གནས་ཚུལ་ཅིག་མ་རེད་ཤག་ཟེར་ཞུ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་ཚིག་འདི་རྩ་བ་ཉིད་ནས་ཕྱིར་འཐེན་བྱེད་དགོས་ཡ་མེད་བསམ་བཞིན་དུ་བཤད་བཞག་པ་ཅིག་ཡིན། དམངས་གཙོའི་ཀ་བ་གསུམ་པ་བཞི་བ་ཆགས་བསྡད་ཡོད་ན་ད་ཡིན་དང་ཡིན། དེ་དམངས་གཙོའི་ཀ་བ་བཞི་བ་ཆགས་ཁོ་རང་ཡོད་མ་རེད། དེ་ང་ཚོས་ཤེས་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཅིག་སླེབས་པ་ཐམས་ཅད་ཀྱི་ནང་འཛུལ་ནས་དཔེ་དེ་དྲིལ་བསྒྲགས་ལོག་པ་བྱས་ནས་བོད་ནང་ལོགས་ལ་གོ་བརྡ་མང་པོ་ལོག་པ་སྤྲད་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ལུང་དེ་ངས་དྲངས་སོང་། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགོས་དུས་བེད་སྤྱོད་དང་མི་དགོས་དུས་གཡུག་བཞག་ཡ་མ་རེད་ད། སོ་སོ་ལ་བེད་སྤྱོད་ཡོད་དུས་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་འདུག་ད་མེད་པའི་སྐབས་སུ་ལ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་དེ་ཚོ་ལ་ཡ་དཔེ་རྒྱ་མི་གི་ད་ཅིག་ཅིག་དང་འབྲེལ་བ་བཏགས་ཡོང་བ་དེ་དེ་ཡག་པོ་མ་རེད་ཅེས་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་ཚུལ་གསུང་དགོས་འདུག་མི་འདུག་སོ་སོའི་དགོངས་དཔྱོད་གནང་རོགས་གནང་། ཨ་ནི་ལས་རིམ་རྣམ་གཞག་དེ་སྐབས་དང་དུས་ལ་ཁ་ཐུག་བསྟན་དགོས་གོ། ད་ལས་རིམ་དེ་ཚར་སོང་བ་ཡིན་ན་དེ་ལས་རིམ་རྣམ་གཞག་བསྟན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་རིམ་དེ་འགོ་བཙུགས་པ་དང་ཡང་ན་འགོ་བཙུགས་རན་པ་དང་དེ་འདྲའི་བསྟན་དགོས་གོ་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཚང་མ་ཚོགས་འདུ་གྲོལ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་གཟིགས་ནས་གནང་བ་ཡིན་ན་ཨ་ནི་ཚོགས་གཙོས་སྟངས་འཛིན་བྱེད་ཡ་ལ་ཁྱད་པར་ཡོད་རེད་བ། ད་ལས་ཀ་ཚང་མ་ཚར་སོང་བ་ཡིན་ན་ཨ་ནི་དགོངས་ཚུལ་འདྲ་མ་སོང་ན་ཁ་ཁ་ཆགས་བསྡད་དེ་ཨ་ནི་དེ་ནས། ཏག་ཏག་ཅིག་སྟངས་འཛིན་བྱེད་ཡ་བདེ་བོ་མི་འདུག་བ། ལགས། ལགས། ག་རེ་གསུང་ཡིན། ལས་རིམ་རྣམ་གཞག་ད་ལས་རིམ་རྣམ་གཞག་གི་ཐོག་ལ་ལས་རིམ་རྣམ་གཞག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ནས་བཤད་ན་ད་གིན་ནས་ཞུས་ཚར་བ་ཡིན། ལགས། ད་དེ་གསོལ་ཇ་བར་གསེང་ཆགས་འགྲོ་འདུག་ཕྱག་ཚོད་11་དང་ཕྱེད་ཀ་བར་དུ་གསོལ་ཇ་བར་གསེང་ཡིན། ལགས། དུས་ཚོད་རྫོགས་སོང་། ཨ་མ་ཅིག་ལགས། དེ་ནས་ད་གིན་འདི་ཅིག་ཁ་སོ་རེད། རླུང་འཕྲིན་གཉིས་དེ་སྒོ་བརྒྱབ་པ་ཡིན་ན་གཏམ་བཟང་རེད་ཟེར་ཏེ་བརྒྱ་ཆ་100་ཐམ་པ་དེ་ཟམ་གདོང་འདི་ན་ཡང་ཟམ་གདོང་རིན་པོ་ཆེ་དེ་གསུང་མཁན་ནང་ཡོད་པའི་བཟོ་ཞིག་གསུངས་སོང་། དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་གིས་དེའི་སྐབས་ལ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། དེའི་སྐབས་ལ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གཙོ་བོ་དེ་གི་གསར་འགོད་པ་དང་འགན་བྱེད་མཁན་དེ་ཚོ་གིས་ཨ་ནི་ལྡིར་ས་དང་སྐྱོན་འཛུགས་ས་དང་སྨན་བཅོས་དགོས་ས་དེ་བོད་གཞུང་ལ་ཡང་བསྐོས་ཙང་ཨ་དེ་འདྲའི་གོ་དོན་ནི་ངས་བཅར་འདྲི་གནང་གི་མེད་བསམ་ཞིང་རླུང་འཕྲིན་སྒོ་བརྒྱབ་ན་ཨ་ནི་གཏམ་བཟང་རེད་དགའ་བོ་ཡོད་ཟེར་འདི་དགའ་བསུ་ཡོད་ཟེར་འདི་གསུང་མཁན་ནང་ལ་རྒྱ་རིན་པོ་ཆེ་ཡོད་མ་རེད་ཟེར་ནས་ཨོ་དེ་ངས་ཐག་ཆོད་ཅིག་ཞུ་གི་ཡིན། ཐུགས་རྗེ་གནང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་འདི་ནི་ངས་ཞུ་ཡས་དེ་ཨ་རིའི་རླུང་འཕྲིན་ཁང་གཉིས་དང་འབྲེལ་བའི་ཐོག་ལ་ཞུ་ཡས་ཡིན། ཨ་ནི་རླུང་འཕྲིན་ཁང་གཉིས་འདི་སྒོ་བརྒྱབ་པའི་གནས་ཚུལ་བྱུང་བ་དེ་ང་རང་ཚོ་ལ་གོད་ཆག་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཆུང་ཆུང་དུས་སྐབས་སུ་ཨ་ནི་ང་ཚོའི་ཕ་ཡུལ་དེ་ཚོ་ལ་རླུང་འཕྲིན་ཁང་དེ་ཚོ་ཉན་པའི་སྐབས་སུ་ཨ་ནི་དགོང་དག་མཚན་གུང་དེ་ཚོ་ལ་ཨ་ནི་མི་རྒན་པ་དེ་ཚོ་གིས་རི་རྡོག་རྡོག་དེ་འདྲ་གི་སྒང་ལ་འགྲོ་ཡ་དང་ཁང་པའི་ཐོག་ཁ་ལ་འགྲོ་བྱས་གང་ལྟར་ད་སྒྲ་གསལ་བོ་ཅིག་གོ་གི་ཡོད་མ་རེད། ང་ཆུང་ཆུང་སྐབས་སུ་ད་ཧ་གོ་རེད། ཡིན་ན་ང་ཚོ་གིས་ཆུང་ཆུང་སྐབས་སུ་གོ་བའི་སྐབས་སུ་དེ་འདྲ་བསམ་བློ་བཏང་ཡོང་དུས་ཙམ་པ་བཞུགས་སྒར་རྡ་རམ་ས་ལ་ནས་ཟེར་དུས་སུ་ཞེ་པོ་ཅིག་གོ་ཡོང་གི་ཡོད་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཟེར་དུས་རང་དབང་དེ་ཚོ་ཡང་ཡང་གོ་གི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་དེ་མུ་མཐུད་ནས་ཨ་ནི་དེ་རླུང་འཕྲིན་ཁང་གཉིས་བསྐྱར་གསོ་ཡོང་ཡ་ལ་འབད་བརྩོན་ཞུ་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནི་ད་གོང་དུ་ཨ་ནི་སྤྱི་འཐུས་གཅིག་གིས་གསུངས་པ་རེད། དེ་གཉིས་སྒོ་རྒྱག་པ་ལ་དགའ་བསུ་ཡོད་གསུངས་པ་རེད། དགའ་བསུ་ཡོད་པ་དེ་ཨ་ནི་ཀུན་སློང་ཡོད་པའི་ཐོག་ནས་གསུངས་ཡིན་ཟེར་གསུངས་པ་རེད། དེ་ལ་ཨ་ནི་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ཨ་ནི་གང་གསུངས་པ་འདི་ལ་ཨ་ནི་མོས་མཐུན་ཡོད། གུས་བརྩི་ཡོད་ཟེར་མཁན་འདྲ་ཅིག་གསུངས་སོང་། གཅིག་བྱས་ན་ཐུགས་ལ་མེད་བྱས་ཨ་ནི་ཞལ་ནས་ཐོན་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། གང་ལྟར་ཨ་ནི་ང་ཚོ་ལ་དེ་གོད་ཆག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཡ་མཚན་པ་གཅིག་ལ་ཨ་ནི་བཀའ་ཟུར་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཚན་དེ་འཐེན་ཡོང་བྱས་གསུང་གི་འདུག་བྱས་ཙང་འདི་ག་རེ་རེད་ཞུ་ཡས་ཡིན་ཟེར་ན། ཨ་ནི་ཁམ་བུ་བཀོག་སྟེ་མ་རེད། ཨ་ནི་ཡང་ཁ་བཅག་སྟེ་རེད་ཟེར་ཞུ་ཡས་ཡིན། དེ་རིང་གི་སྡིངས་ཆ་འདི་བརྒྱུད་ནས་སོ་སོ་འདྲ་བོ་ཅིག་ཡིན་ན། ཨ་ནི་རླུང་འཕྲིན་ཁང་དེ་གཉིས་ཀྱི་ནང་ལ་ཡ་ཨ་ནི་ཕྱག་ལས་གནང་མཁན་གྱི་དབུ་ལས་ཡོངས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ཅིག་དངོས་གནས་ཀྱི་རླུང་འཕྲིན་ཁང་འདི་གཉིས་རྒྱལ་སྤྱིའི་གི་སྐད་རིགས་ཆེན་པོ་40་ཞེ་གྲངས་ཀྱི་སྡིངས་ཆ་གི་ཐོག་ལ་ཡ། བོད་ཡིག་དང་བོད་སྐད་ཀྱི་སྡིངས་ཆ་རྩ་ཆེན་པོ་འདི་འདྲ་ཅིག་རག་བསྡད་པ་འདི། ང་ཚོ་བོད་མི་སུ་ལ་མཚོན་པ་ཡིན་ན་ཡང་། འདི་རྩ་ཆེན་པོ་ཅིག་ཚོར་དགོས་ཀྱི་རེད་ལ་ཚོར་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་ཟེར་དུས་ད་དངོས་གནས་ང་རང་ཚོ་རང་དབང་ལུང་པ་ཡོད་བསྡད་པའི་བོད་མིའི་གི་གསར་འགྱུར་བརྒྱུད་ལམ་ཅིག་ཡིན་ན། བོད་ཕྱི་ནང་གཉིས་བར་གྱི་ཟམ་པ་ལྟ་བུ་ཅིག་བྱེད་དགོས་ཡ་དེ་ང་ཚོ་གི་ལས་འགན་དང་པོ་དེ་རེད། དེ་བྱེད་དུས་ད་ལྟ་རླུང་འཕྲིན་ཁང་དེ་གཉིས་འདྲ་བོ་ཅིག་ཡིན་ན་ཨ་ནི་བོད་ཕྱི་ནང་གཉིས་བར་ལ་ཡ་ཟམ་པ་ལྟ་བུའི་གི་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། དེ་གནང་བ་ལ་བརྟེན་ནས་རྒྱ་ནག་དམར་གཞུང་གིས་ནས་ཅིག་དང་པོ་ཞུ་བྱེད་དགོས་ཡ། དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་གསར་ཁང་དེ་ཚོ་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་ཡ། ཐ་ན་དེ་ཚོའི་ནང་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་གི་ནང་མི་ལ་ཡིན་ནའི་བོད་ནང་བཞུགས་བསྡད་མཁན་ཅིག་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། གདོང་ལེན་མང་པོ་ཅིག་བྱས་ཡོད་རེད། བོད་ཕྱི་ནང་གཉིས་ཆ་ནས་ཨ་ནི་དངོས་གནས་གདོང་ལེན་བྱེད་དགོས་ཡ་གནས་སྟངས་མང་པོ་ཆགས་པ་རེད། ད་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་བྱེད་དུས་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་སོང་དེ་ནི་ད་ལྟ་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་རླུང་འཕྲིན་ཁང་དེ་གཉིས་ཨ་ནི་ཅིག་བསྐྱར་གསོ་དང་མུ་མཐུད་ནས་ཕྱག་ལས་གནང་ཐུབ་ཡག་གི་ཆེད་དུ་ཨ་ནི་ཅིག་གང་ཡོང་གནང་གི་ཡོད་ཟེར་ནས་བཀའ་མངགས་གནང་ཡོད་ཟེར་ནས་གསུངས་དུས་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན་ལ། ད་གནང་དང་གནང་བཞིན་པ་ཡིན་གསུངས་དུས་ཡང་ནས་ཡང་དུ་དེ་ཅིག་ཞུས་བསྡད་ནས་ཁྱད་མཚར་ཅིག་འདུག་སྟེ། ད་གང་ལྟར་སོ་སོ་གི་ཅིག་ག་སོ་ཚོར་སྣང་དང་ད་ཅིག་རེ་སྐུལ་ཅིག་གི་ཐོག་ནས་དེ་བསྐྱར་དུ་ཞུ་གི་ཡོད། ལགས། ཨ་ནི་དུས་ཚོད་རྫོགས་སོང་། ང་ཚོ་འདས་པའི་མི་ལོ་སྟོང་ད་བཅུ་ཕྲག་ཁ་ཤས་ཀྱི་རིང་ལ། རླུང་འཕྲིན་ཁང་དེ་ཉིད་ཀྱིས་ད་ང་རང་ཚོའི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དངོས་གནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་འབྲས་བུ་ཡང་ཆེན་པོ་ཐོན་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། ལྷག་པར་དུ་ཨ་ནི་རླུང་འཕྲིན་ཁང་དེ་ཉིད་འདྲ་བོ་ཆ་བཞག་ན་ང་ཚོའི་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་དང་། བོད་ནང་གི་སྐད་དང་ཡི་གེ་རྩ་མེད་བཟོ་བ། བོད་ནང་གི་ཁོར་ཡུག་གཏོར་སྐྱོན་བཏང་བཞིན་པ་ལ་སོགས་པའི་བོད་ནང་གི་སྡུག་བསྔལ། བོད་ནང་གི་དཀའ་ངལ་དེ་ཚོ་རླུང་འཕྲིན་ཁང་དེ་ནས་བརྒྱུད་ནས་འཛམ་བུ་གླིང་ལ་བསྒྲགས་ཀྱི་ཡོད་རེད། འཛམ་བུ་གླིང་ལ་སྤེལ་གྱི་ཡོད་རེད། དེ་ནང་བཞིན་གྱི་འཛམ་གླིང་ཐོག་ནས་བོད་ནང་གི་གནས་ཚུལ་དེ་རྒྱུས་ལོན་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་ལ་རྒྱབ་སྐྱོར་ཞིག་ཡང་ཐོབ་ཀྱི་ཡོད་རེད། དེ་མ་ཚད་པའི་རྒྱ་ནག་གཞུང་གིས་ག་དུས་ཡིན་ན་འཁྱོག་བཤད་དང་ལོག་འགྲེལ་དེ་རིགས་མང་པོ་ཞིག་བྱེད་ཀྱི་ཡོད་དེ། རླུང་འཕྲིན་ཁང་དེ་ཉིད་ཀྱིས་ཨ་ནི་དེ་བདེན་པ་མིན་པ་གི་ར་སྤྲོད་བཏང་ས་དེ་ཡང་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོའི་བོད་ནང་གི་མི་མང་དེ་ཚོས་རླུང་འཕྲིན་ཁང་དེ་ཉིད་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་མང་པོ་ཞིག་གསན་གཟིགས་གནང་ཐུབ་ཀྱི་ཡོད་རེད། དེས་བོད་ནང་གི་མི་མང་ལ་རེ་བ་དང་སེམས་ཤུགས་དགའ་ཚོར་ཆེན་པོ་ཞིག་སྤྲད་ཐུབ་ཀྱི་ཡོད་རེད། དེ་ཡིས་ང་ཚོ་བོད་གཞིས་བྱེས་གཉིས་ཀ་མཉམ་པོ་ཡང་མཐུན་ཐུབ་ཀྱི་ཡོད་རེད། དེ་གནད་འགག་ཆེན་པོ་ཅིག་ཚང་མས་ངེས་པར་དུ་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་མ་གཞི་ནས་ང་ཚོས་ད་དེ་སྤྱིར་བཏང་གི་བཤད་ཡག་གི་འདོད་པ་མེད་ད། དེ་རླུང་འཕྲིན་ཁང་དེ་ཉིད་སྒོ་བརྒྱབ་བཞག་ན་ཡག་པོ་འདུག་ལབ་ཡ་དེ་ངས་ཁྱོན་ནས་དེ་དངོས་གནས་ཧ་ལས་པ་གི་བློ་ཕམ་དགོས་ཡ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་འདྲའི་གི་དཀའ་ལས་བརྒྱབ་ནས་སོ་སོའི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡག་གི་ལས་ཁུངས་ནས་སྒོ་བརྒྱབ་བཞག་ན་ཡག་པོ་འདུག་ལབ་ཡ་དེ་དངོས་གནས་དྲང་གནས་ཡག་པོ་ཞིག་མ་རེད་བསམ་གྱི་འདུག་དེ་མ་ཡིན་པའི་ང་ཚོ་རླུང་འཕྲིན་ཁང་དེ་ནས་བརྒྱུད་ནས་ང་ཚོ་བོད་མིའི་སྒྲིག་འཛུགས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ང་ཚོ་བོད་པ་དེ་ཚོ་ང་ཚོ་བོད་ཀྱི་བདེན་པ་རྩོད་པའི་ཆེད་དུ། བོད་ཀྱི་བདེན་མཐའ་རྩོད་པའི་ཆེད་དུ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་མི་དེ་ཚོ་གི་ཨ་ནི་ཞི་བའི་ངོ་རྒོལ་བྱེད་ཡ་དང་འཛམ་བུ་ གླིང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ཏོག་ཙམ་བཞུགས་གནང་རོགས་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ལས་རིམ་འདི་ཁྱད་མཚར་ཞིག་འགྲོ་སྡོད་ཀྱི་འདུག་ག་རེ་ལབ་ན། དཔེ་ཆ་བཞག་ན། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་པ་རེད། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་ཟམ་པ་རེད། རླུང་འཕྲིན་ཁང་གཉིས་དེ་བོད་ཕྱི་ནང་གཉིས་ཀྱི་ག་རེ་ཟེར་མགྲིན་ཚབ་པ་རེད། ངས་བོད་ཕྱི་ནང་གཉིས་ཀྱི་ཟམ་པ་དང་བོད་ཕྱི་ནང་གཉིས་ཀྱི་ཨ་ནི་ཅིག་མགྲིན་ཚབ་པ། བོད་ཕྱི་ནང་གཉིས་ཀྱི་ལྟ་བའི་མིག་དང་ཁོག་པ་གཉིས་ལྟ་བུ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རང་རེད་བསམ་ནས་བསྡད་འདུག་ཡོད། དེ་རླུང་འཕྲིན་གཉིས་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད། དེ་ཚོགས་གཙོ་གིས་སྟངས་འཛིན་བྱེད་དགོས་ས་རེད་ཞུ་ཡ་ཡིན། ལས་རིམ་རྣམ་གཞག་ཟེར་མཁན་མི་འདུག་ད་སོ་སོའི་དགོངས་ཚུལ་གསུང་ཡ་རེད་ཤག་སྤྱི་འཐུས་ཚེ་རིང་ལྷ་མོ་ལགས་འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་རླུང་འཕྲིན་ཁང་འདི་ནི་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་རེད་འདུག་བ། དེ་གསལ་བོ་རེད་འདུག་བོད་ནང་གི་དཀའ་ངལ་ཡོང་དུས་ དགོངས་ཚུལ་འདི་རང་གསུང་རོགས་གནང་། རླུང་འཕྲིན་ཁང་འདི་ནི་བརྒྱུད་ནས་ཕྱི་ལོགས་ལ་བསྒྲགས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་གི་མི་མང་གི་མགྲིན་ཚབ་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་ཞུ་གི་ཡོད། དེ་ཡིན་དུས་ང་ཚོའི་ཕྱི་ལོགས་ཀྱི་བོད་མི་དེ་ཚོ་ཞི་བའི་ངོ་རྒོལ་དང་རྒྱལ་སྤྱིའི་སྒང་ལ་ཞུ་འབོད་བྱེད་ཡ་དེ་ཡང་རླུང་འཕྲིན་ཁང་དེ་གཉིས་བརྒྱུད་ནས་བོད་ནང་གི་མི་མང་གིས་ཧ་གོ་ནས་བོད་ནང་གི་མི་མང་ལ་ཡང་སྙིང་སྟོབས་དང་སེམས་ཤུགས་ཡང་སྐྱེ་གི་ཡོད་རེད། དེ་ཡིན་དུས་ཨ་ནི་རླུང་འཕྲིན་ཁང་དེ་གཉིས་ཡང་ང་ཚོའི་བོད་མི་རིགས་ཀྱི་སྐད་དང་ཡི་གེ་སྲུང་སྐྱོབ་རྒྱུན་འཛིན་བྱེད་ཡ་ཡང་ཕན་ཆེན་པོ་ཐོགས་ཀྱི་ཡོད། དེ་ཡིན་དུས་ངས་དེ་རླུང་འཕྲིན་ཁང་དེ་ནི་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མ་ཡིན་པ་དཔལ་ལྡན་ག་རེ་དྲིལ་བསྒྲགས་ལས་ག་རེ་ཕྱི་དྲིལ་བཀའ་བློན་མཆོག་མ་ཡིན་པ་ང་ཚོ་འདིའི་ཁོར་ཡུག་འདིའི་ནང་ལ་ཡོད་པའི་མི་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ངེས་པར་དུ་རླུང་འཕྲིན་ཁང་དེ་ཉིད་ང་ཚོས་ཅིག་གནས་ཐུབ་ཡ་ལ་མི་རེ་ངོ་རེ་ནས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། དེ་གནད་འགག་ཆེན་པོ་རེད། གལ་སྲིད་དེ་ཉིད་མེད་པ་ཡིན་ན་ང་ཚོ་དགེ་ཕན་དང་སྐྱོན་ནི་ང་ཚོ་ལ་སྐྱོན་ཆེན་པོ་རེད། ད་ང་ཚོ་ལ་གྱོང་གུན་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་རླུང་འཕྲིན་ཁང་དེ་ཉིད་གནས་ཐུབ་ཡ་ལ་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་དེ་ཚང་མ་གི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་།